ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བསྐྱར་དུ་མཇལ་བ་ཞུ། Welcome back to my channel. ད་དེ་རིང་ང་ཁ་སང་ནས་ངས་བརྙན་ཐུང་མང་པོ་ཅིག་ཨེ་ཌིཊ་བྱས་ནས་བཞག་ཡོད་ལ་ས། ཨ་ནི་ང་ད་ཅིག་ཨབ་ལོཌ་བྱེད་ཡ་འགྲོ་དང་ཨ་འདྲའི་དུས་ཚོད་འགྲོ་ཞེ་དྲག་ཁོམ་མ་སོང་ར། ཨ་ནི་ད་དེ་རིང་ཨེ་ཌིཊ་བྱེད་རྒྱུ་འདི་ད་བི་ཌི་ཡོ་འདི་ཚོ་དེ་རིང་བླུག་དགོས་བསམ་ས། ད་བླུག་གི་བླུག་གི་བྱེད་དགོས་ལ་ལ། ད་དེ་རིང་གཅིག་བླུག་དགོས་བསམ་ས་ར་ཡ། ད་དེ་རིང་འདི་སི་པེ་ཤ་ལི་ག་རེ་ལབ་ན། ད་ཁ་སང་སྤུན་ཀྱག་བུ་ཉེ་ཆར་ད་དེ་ལ་འཆམ་འཆམ་སླེབས་ར། ཧབ་ཏ་གཉིས་ར། ད་ཁོ་ད་འགྲོ་ཚར་རེད་ར་ཡ། ཡིན་ནའི་ད་ཁོ་ག་ཅིག་བི་ཌི་ཡོ་ཀི་ལིབ་འདི་འདྲ་ཁ་ཤས་འགྲོ་ཞོར་ར། ད་ངས་ཡོང་དེ་ད་ཁྱེད་ཚོ་ལ་མར་སྟོན་དགོས་བསམ་སོང་། ཡིན་ནའི་ཡང་ད་ཡིན་ཡང་ད་ཁོ་དེ་ལ་ད་འཆམ་ག་འགྲོ་ལེ་ར། ཡིན་ནའི་ཁོ་སླེབས་དུས་ཚོད་སྐབས་ལ་ང་ཚོའི་གནམ་གཤིས་སྡུག་ཤོས་དེ་སྟོན་དེར་ད་minus30་འགྲོ་དེ་འདྲ་སླེབས་དེར་ར། སླེབས་དུས་ཙམ་ད་ཁོ་ཞུ་ཞུ་འཆམ་ག་དེ་འདྲ་ཐག་རིང་པོ་དེ་འདྲ་ཁྲིད་ཡ་རག་མ་སོང་། ཁམས་ས་ཡོད་པའི་མེན་མེན་དེ་ཚོ་ད་ཏིས་ཁྲིད་ན་འགྲོ་བསམ་སོང་ར་ཡ། དང་པོ་ད་ང་རང་གཡས་གཡོན་ལ་ད་ན་ཀལ་གྷི་རི་ཊ་ཝར་དེ་ང་རང་ནང་འགྲམ་ལ་རེད་ར། ཀལ་གྷི་རི་ཊ་ཝར་ཁྲིད་ཡིན་པ། ཊ་ཝར་དེ་ཡང་ཏིས་ང་ཚོ་ཡོད་ན་མེད་ན་འགྲོ་ཞིག་རེད་ར་ཡ། འོ་དེ་བྱས་ནི་ཛུ་ནི་འགྲོ་ཡ་མར་དགུན་ཁ་ལ་ཛུ་ལ་སེམས་ཅན་ཡོད་མར་ཕྱི་ལོགས་ལ་སེམས་ཅན་པོ་ནང་ལོགས་བདག་བཞག་གོ་ར། འབྲེལ་བ་ན་ཡང་ཛུ་དེ་ཏིས་ལྟ་ཡ་འགྲོ་ཡོད་རེད། ཡིན་ནའི་ཛུ་ལ་སེམས་ཅན་མེ་སོར་ཛུ་རུ་ང་ཚོ་སའུཐ་གི་མེ་སོར་ཛུ་རུ་དང་རྒྱ་གར་གྱི་ཛུ་རུ་སེམས་ཅན་མང་པོ་ཡོད་པ་རེད་ཅེ། དེ་ལ་ཡང་སེམས་ཅན་ཡོད་ཡ་ཡོད་རེད། ད་ཡིན་ནའི་ཡང་སེམས་ཅན་གཅིག་གཉིས་འགྲོ་མ་གཏོགས་ཡོད་མ་རེད། ད་for example གླང་ཆེན་འགྲོ་མཐོང་ན་གླང་ཆེན་གཅིག་ཡོད། གླང་ཆེན་གཅིག་ལ་ས་ཆ་པག་ཞིག་སྤྲད་ཤག་རོ་ཅིག་མཚམས་མཚམས་སེམས་ཅན་མཐོང་ཡ་ཡོད་པར་ས་ཆ་ཆེ་དྲགས་ནས་ཡོད། འོ་དེ་རྗེས་ཨ་ནི་ཛུ་ནི་ཁྲིད་ཡ་མི་འདུག་ར། ཨ་ནི་འདི་ག་ལ་ངེད་ཀྱིས་ད་ལྟ་བེན་ཕ་སའིཌ་དེ་བ་ཁྲིད་ཡིན་པ་དེ་ཅིག་འོ་དེ་ལ་ཡང་ཏིས་ཅིག་ཁོ་ཡར་མར་འགྲོ་འགྲོ་ཅིག་སྐྱིད་པོ་འགྲོ་བྱུང་ཡོད་རེད་ཡ། འདི་ནེག་སི་ངས་ད་ཌའི་ནོ་སོར་མིའུ་ཛི་ཡམ་ལྟ་ག་འགྲོ་དགོས་ལབ་པ། འོ་དེ་ཡང་དེ་ནས་ཆུ་ཚོད་1་དང་ཕྱེད་ཀ་2་མ་ཟིན་ཌ་རའིབ་རེད། ད་ཌམ་ཧི་ལ་ལ། ཨ་ནི་ཁོ་འགྲོ་གི་ལབ་དུས་ཨོ་འགྲོ་གི་ལབ། སང་ཉིན་ཡར་ལངས་དུས་ཙམ་འགྲོ་མི་ཟེར། ང་ད་ཉོབ་ཀྱི་འདུག་ཟེར་ཡ། ཌ་རའིབ་ལོང་ཌ་རའིབ་དེ་འདྲ་འགྲོ་ཡ་ཉོབ་ཀྱི་འདུག་ཟེར། སང་ཉིན་ཞོགས་ཀས་དེ་ལ་ད་འགྲོ་མི་ཟེར། ལོང་ཌ་རའིབ་དེ་འདྲ་འགྲོ་ཡ་ཉོབ་ཀྱི་ཟེར། ང་སྙིང་རྗེ་ང་སྙིང་རྗེ་གི་འདུག་ཁག་མི་འདུག་ག་ཅི་ན་ན། ཕྱི་ལོགས་ལ་ང་ཚོ་minus30་འགྲོ་དེ་འདྲ་འགྲོ་དེ་རེད་ད་ར། ཨ་ནི་ང་ཚོ་མོ་ཊ་ནང་ལོགས་ལ་ཧིཊ་བཏང་ཡ་དེ་འདི་རེད་ད། ཧིཊ་བཏང་དགོས་ཡོད་གར་ག་ཅི་ནས་ཧིཊ་མ་བཏང་ན་ར་མོ་ཊ་གི་མདུན་ཤེལ་སྒོ་དེ་ཕོ་རོ་སི་ཆགས་འགྲོ་ར། ད་ཕོ་གི་རོ་ཆགས་ཨ་ནི་ལམ་ཁ་ཡག་པོ་མཐོང་མ་ར། ཨ་ནི་སྙིང་རྗེ་ང་ཚོ་མོ་ཊ་ནང་ལོགས་ལ་ཚ་ལོ་བཏང་དུས་ཙམ་པོ་ལ་སྙིང་རྗེ་ཚ་ལོ་དེ་ང་ཚོ་ལ་ཚ་ལོ་གི་དྲོད་ཅིག་མི་འདུག་དུ་ཁོ་ལ་ཤུགས་ཆེ་དྲགས་ཡོད་ས་ར། ད་ཁོ་གཟུགས་པོ་དེ་ཧེལ་ཐི་ཡོད་དུས་ཁོ་ཚ་བ་ཚིག་ཡོད་ས་ར། ཨང་ཁོ་ཚིག་གི་བཏང་གི་བཏང་གི་ཁོ་སྒེའུ་ཁུང་པས་ཚ་བ་ཚིག་འདུག་ལ། ཡང་སྒེའུ་ཁུང་ཅག་སྙིང་རྗེ་ཁོ་བུ་སྟོག་པོ་རོ་ཆགས་ཡོད་དུས་ར། འོ་ཅིན་ད་ཁོ་གཅིག་འོ་ཅིན་ཉོ་བའི་ཚ་ད་ཐག་རིང་པོ་འགྲོ་ཡ་ལ་ཡོད། ཡིན་ནའི་ཁོ་ཟ་ཡ་རིགས་དེ་ཚོ་དཔེ་དགོས་ཐུ་ད། ཟ་ཡ་རིགས་ག་རེ་ཟ་གི་ལ་ཚང་མ་ལ་ད་ཊ་རའི་བྱེད་བཅུག་མ་སྙིང་རྗེ། ངའི་ཨ་ཅག་ལ་ཡ་ད་ཟ་ཡ་འདྲ་མི་འདྲ་མ་སྤྲད་ཏིས་སྐམ་པོ་བཟོས་བཏང་ཤོག་ཟེར་ར། ཡིན་ནའི་ཡང་ང་སྤུ་གུ་ར་སྙིང་རྗེ། སྤུ་གུ་ཚོ་ད་ཅིག་གོ་ལ་དེ་ཚོ་མ་སྤྲད་ར། ང་རང་ཅིག་སེམས་པ་སྐྱིད་མི་འདུག་ཡ། འོན་ཀྱང་ཁོ་ག་རེ་ཟ་མཁན་འདྲ་ཕེ་ཝ་རིཊ་པུ་ར་ཁྲིད་ཡིན་པ་ཟ་བཅུག་ཡིན་པ། ཀི་ད་ར་ཆོས། ཨ་ནི་འོ་འདི་འགྲོ་བྱས་ར། ཨ་ནི་སྙིང་རྗེ་ཟ་ཡ་རིགས་འདི་འདྲ་དགོས་འདུག་ཨ་ནི་ངས་མོ་ཁོལ་སྐད་ཅིག་དྲན་པ་ག་རེ་ག་རེ་ཁྱོད་རང་ང་ཅི་ད་ཟ་ཡ་རིགས་ནས་ག་རེ་ཕེ་ཝ་རིཊ་རེད་འགྲོ་ན་ཁོ་ཤོར་བ་མ་འདི་དགའ་བོ་ཡོད་ལ་ཟེར་ར། འོ་འདི་ཟ་ག་ཁྲིད་ཡིན་ར། རྒྱ་གར་ཁ་ལག་དགའ་བོ་ཡོད་ལ་ཟེར། རྒྱ་གར་ཁ་ལག་ལ་མང་ཆེ་བོ་ར་ཁོ་བ་ཊར་ཅི་ཀེན་དང་ནཱན། བ་ཊར་ཅི་ཀེན་དང་ནཱན་རེད། བ་ཊར་ཅི་ཀེན་འདི་ཕེ་ཝ་རིཊ་ཡིན་པ་ཧ་གོ་སོང་ར། བོད་པ་ཚང་ལ་ཁོ་ཤ་བག་ལེབ་ཡོད་ཡོད་དགའ་བོ་བྱུང་ཤི་ཡོད། ཨ་ནི་ཤ་བག་ལེབ་ད་རིང་ཟ་ག་ཁྲིད་ད་ར། སང་ཉིན་རེད་གནངས་ཡིན་ག་རེ་ཅིག་ཡང་རང་ཅག་ཤ་བག་ལེབ་ཟ་ག་ཁྲིད་ད་ཟེར་ར། འདི་དུས་ཡང་ང་ལས་ཀ་ཡོད་དུས་ཙམ་པོ་ལ་ནི་ང་ཕ་ཟ་ཁང་ལ་ཁྲིད་ཡ་ར་མ་ཟིན་ནས་ཨོ་ཌར་བྱེད་མ་ནང་ལ་ཡོད། འོན་ཅིན་ཁོ་ཟ་ས་འཐུང་ས་ག་བ་དགའ་བོ་ག་རེ་དགའ་བོ་ཡིན་ན་འོ་འདི་ཚོ་ལ་ངས་ཏག་ཏག་ཏག་ཚང་མ་ཁྲིད་འགྲོ་ཡིན་པ་ཡ། འོན་ཅིན་ད་ལྟ་ཨ་ཅག་སྐད་ཤོར་ཤི། ཀི་ལོ་ཅག་བཏང་ཡ་ཚབ་ཀི་ལོ་ཕར་ནས་བཏང་ཤི་ས། ཨ་ཡེ་ཇོ་བོ་སྙིང་རྗེ། ག་ཅིག་བར་ད་ཆེ་སྤུ་གུ་རེད། ལོ་15་རེད། སྤུ་གུ་རེད། ཟ་ཡ་དགའ་བོ་འདུག་ག་རེ་ལ་ཀོན་ཊོལ་བྱེད་དོར་སྙིང་རྗེ་ཁོ་ཚོ་ར་ཡ། ག་ལ་ནམ། ལོ་ཡ་ཊིན་ཨེ་ཇི་རྒས་ཟེར་ན་རང་བཞིན་སོ་སོ་དབྱིངས་འདི་སླེབས་རྗེས་སོ་སོ་གི་གཟུགས་པོ་བཟོ་ཡ་གི་དུས་ཚོད་ཅིག་སླེབས་འགྲོ་གི་རེད། ད་ཁོ་རང་ཡ་ཡིན་གཅིག་མིན་གཅིག་ཀོན་ཊོལ་བྱེད་ན་གང་བྱེད་དགོས་རེད། ད་སྤུ་གུ་ཚོ་སྐྱིད་པོ་མ་བཏང་ན་ཨ་ཌལ་ལའིཕ་དེ་སྐྱིད་པོ་མི་འདུག་ཨ་དྲང་པོ་བཤད་ན། ད་འོ་འདི་ཁོ་དེ་ཆུ་ཊི་བདུན་ཕྲག་གཉིས་ཆུ་ཊི་གཉིས་ལས་ནས་ཟ་ས་འཐུང་ས་འགྲོ་ཁྲིད་འགྲོ་བྱས་བཞིན་ཙ་ཙ་གཡས་གཡོན་འགྲོ་སྐོར་ར་རྒྱག་རྒྱག་འགྲོ་བཞིན་རྫོགས་ར་སྙིང་རྗེ། ཐག་རིང་པོ་ཞུ་ཞུ་འགྲོ་ཡ་རག་ཡོད་མ་རེད། ད་ཁོ་རང་ཡང་དགའ་བོ་བྱེད་མི་འདུག་འདི་སྒང་ལ་ཡང་གནམ་གཤིས་སྡུག་ཅག་ཅིག་གར་སྡུག་རྒྱབ་འགྲོ་བྱས་བྱས་ནས། ངས་ཁོ་ལ་ལབ་ཡིན་པ། མཇུག་མ་དགུན་ཁ་དེ་འདྲ་སླེབས་མ་སླེབས་ལབ་ཡིན་པ། ས་མར་ལ་ཤོག་ལབ། ས་མར་ང་སླེབས་མིན། ས་མར་ང་རྒྱ་གར་འགྲོ་གི་ཟེར། རྒྱ་གར་ཁ་ཆག་འགྲོ་ར་རྨོ་མོ་ཐུག་ག་འགྲོ་ཡ་སྙིང་རྗེ་ཁོ་ཡོད། ཨ་ནི་ད་འོ་ཅིག་ད་ད་རིང་བི་ཌི་ཡོ་ལ་ངས་ཡ་ཁོ་ཡི་ང་ཅིས་ཅིག་ད་པྲའུཌ་ཕིལ་བྱེད་ཡ་འགྲོ་ཅིག་མོ་མེན་ཊི་ཅིག་མི་འདུག་ཁོ་གིས་ང་ལ་ཚོར་བ་ཅིག་སླེབས་བཅུག་ཡ་ཅིག་བཟོ་ས་ཡ། ད་འོ་འདི་ངས་ཁྱོད་ཚོས་མི་འདུག་ཤེར་བྱེད་དགོས་བསམ་སོང་ར་ཡ། ད་འདིར་ད་ང་ཚོ་ནམ་རྒྱུན་འགྲོ་ཡིན་ན་ཆེ་ལ་ལྟ་ཆེ་ལ་ལྟ་ལབ་ཡོད་ར། ད་ཆེ་དེང་སང་དུས་ཚོད་ལ་ཆེ་གཅིག་པོ་ལྟ་ཡ་མ་ཤེས། ཆུང་ང་ལ་འགྲམ་ནས་ཞུ་སྦྱང་ཡ་འདུག་ཡ། སོ་སོ་གི་སྦྱང་ཡ་ད་ཆེ་གི་ཆུང་ང་ལ་ཡ་སྦྱང་ཡ་འདུག་ཡ། སྔོན་མ་ང་དུས་ཚོད་སྐབས་ལ་ཆུ་ཆུང་ཆུང་རེད་ཁ་བཙུམ་ཕར་བལྟས་འགྲོ་ལབ་ཡ། འོ་འདི་ནས་མར་དུ་ད་དེང་སང་དུས་ཚོད་ལ་ཆེ་ལ་རང་མིག་ལྟ་ཡ་མ་ཤེས། ཆུང་ང་ལ་བས་ཞུ་སྦྱང་ཡ། ད་for example་ཁོ་ར་ཡ། མི་ཚང་མ་ད་ང་ཚོ་མི་ཚང་མ་ལ་ཡ་good qualities་ཡོད་རེད། ང་ཚོ་ལ་bad qualities་ཡོད་རེད་ཡ། ད་ང་ཁོ་ཡིན་འདུག་བདུན་ཕྲག་གཉིས་ཡ་ང་འཆམ་འཆམ་འགྲོ་དུས་ཙམ་པ་ད་ང་ཚོ་ཡོད་ར། སྤྱི་བཏང་གི་ང་ཚོ་ཆེ་ལ་ལྟ་ཆེ་ལ་ལྟ་ཆེ་ལ་ལྟ་ལབ་ར། ང་ཁོ་ཡིན་འདུག་འགྲོ་ར། ང་ཚོ་ཆུང་ང་འགྲམ་ལ་གི་ཞུ་སྦྱང་ཡ་འདུག་འགྲོ་ཞིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ཡ། ཨ་ནི་ ཁོ་གི་ཡ་ཨིན་སི་ཌེན་ཊི་ཆུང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 ་ར་མོ་མེན་ཊི་ཆུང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 ་ལ་ར་ཁོ་ང་ལ་དཔེ་པ་རའུ་ཌི་ཅིག་ཕིལ་སླེབས་བཅུག་ཡ་ཅོ་ནང་ལོགས་ནས་ཡ། ད་ངས་ཁོ་ལ་ལབ་ད་ཡོད་མ་རེད་དེ་ཡིན་ན་ཡང་ཁོས་ང་ལ་ཕིལ་སླེབས་བཅུག་ཡ་ཅོ། འོ་དེ་འདྲ་ཨིན་སི་ཌེན་ཊི་ཆུང་ཆུང་ཆུང་ཐེངས་མ་ཁ་ཤས་ཤིག་འགྲོ་ཆགས་སོང་ར་ཡ། ད་ཐེངས་མ་ཚང་མ་ད་ང་at the moment ངས་ཀྱི་ཀེམ་ར་ཨོན་བྱས་ནས་ང་རེ་ཀོཌ་བྱས་ར་མ་ཟིན་ནས་ཐེངས་མ་གཅིག་ངས་ཀྱི་བྱས་ཡིན་པ། ད་འོ་ནས་ངས་ཁྱེད་ཚོ་ལ་ད་སྟོན་དགོས་འགྲོ་བསམ་སོང་ར། ཡིན་ནའི་མ་སྟོན་གྱི་འགྲེལ་བཤད་རྒྱག་ཆོག་བྱས་ཡ། ད་ག་རེ་བྱས་ལབ་ན་ད་དེ་གཡས་གཡོན་དེ་ཉི་མ་གཅིག་ང་གཡས་གཡོན་དེ་བ་འཆམ་འཆམ་ཁྲིད་དུས་ཁོ་ཡོད་ང་རང་སྤུན་ཀྱག་ཕྲུ་གུ་དེ་ཡོད་བཤེས་གཉེན། ང་ཁོ་འཆམ་འཆམ་ཁྲིད་དུས་དེ་ཙམ་ད་ང་ཚོ་སི་ཊེ་ཤན་ལ་འགྲོ་རེད། སི་ཊེ་ཤན་ལ་ང་ཚོ་ཊེན་སྒུག་དགོས། དེ་ནས་ཊེན་སི་ཊོབ་གཉིས་རེ་གསུམ་རེ་གཅིག་ཞོན་དགོས་ད་ང་ཚོ། སི་ཊེ་ཤན་ལ་ཊེན་སྒུག་དུས་ད་ཊེན་སླེབས་སོང་ཡ། ཊེན་སླེབས་ར་ཡ། ཊེན་སླེབས་པ་དང་སྒོ་དུག་ཕྱེ་བ་དང་ར་ཡ། ང་སྒུག་ཁོ་ར་མེད་ཡ། ད་མི་མ་ཕྱི་ལོགས་ཐོན་གྱི་ཡོད་ར། ང་སྒུག་ཁོ་ར་མེད། ང་འཚང་ཁ་བརྒྱབ་ནས་ཡར་འཛུལ་འགྲོ་ཡིན་པ། ང་ཡར་འཛུལ་དུས་ཁོ་ལམ་སང་ང་རྒྱབ་ལོགས་འཇུས་ཤིག་ངས་ཅིག་ཊི་ཤར་ཡོད་ཨ། འཇུས་ནས་ཁོ་ར་མར་འཐེན་ཤག་ང་ཡར་འཛུལ་བཅུག་མ་སོང་ཡོད། མར་འཐེན་ཤག་མར་འཐེན་ར་ངས་ལན་ག་རེ་ཅིག་མར་འཐེན་གྱི་ཡོད་ལབ་ཡིན་པ། ཝེཊ་ལབ་སོང་ང་ལ་ཡ། སྒུག་ལབ་སོང་ར། གང་ལབ་དགོས་རེད་བསམ་སོང་ར། ངས་ལབ་སྒུག་ལབ་སོང་། དང་པོ་མི་ནང་ལོགས་ཡོད་མཁན་ཚོ་མར་ཐོན་བཅུག་ལབ་སོང་ཨ་ཅེ་ལབ་སོང་ར། སྒུག་ལབ་སོང་། ད་ང་ཡང་མཉམ་སྙིང་རྗེ་སེམས་པ་ག་བསམ་ལབ་ན་ང་ཚོ་ཡི་ཊེན་འདི་སྒོ་ཕྱེ་གི་ར་དཀྱིལ་མ་ལ་འདི་ཡོད་རེད། ལྕགས་ཅིག་ཡོད་ལག་པ་སིམ་ས་ལྕགས་འདི། ད་འདི་ཚོ་ས་ནས་མི་ཐོན་གྱི་འདུག་མཐོང་སོང་། ཡིན་ན་འདི་ས་ལ་མི་ཐོན་གྱི་མི་འདུག་ང་འཛུལ་འགྲོ་ཡིན་པ། འཚང་ཁ་བརྒྱབ་ནས་ངས་འཛུལ་འགྲོ་ར། ཨ་ནི་ཁོས་མར་འཐེན་ཟེར། ཁོ་མར་འཐེན་དུས་ཙམ་སྒུག་ལབ་སོང་ར། ཨ་ནི་ཅོ་ལ་སྒུག་ཡིན་ད་ར། སྒུག་མི་ཚང་མ་ཐོན་བཅུག་སོང་། ཁོ་མི་ཚང་མ་ཐོན་བཅུག་ད་འགྲོ་ལབ་སོང་ར། ནང་ལོགས་ལ་འགྲོ་ཡིན་ད་ར། དེ་ར་བཀའ་བཀྱོན་བཏང་སོང་ལམ་སང་ར་ཧ་གོ། ཨེ་ལབ་སོང་ཨ་ཅེ་ལབ་སོང་ར། next time ཨེ་འདྲ་བྱེད་མོ་བ་ལབ་སོང་ང་ལ། ཨ་ཡོ་ཆོ་འོ་དེ་ནང་ལོགས་བསྡད་ཡིན་ད། ནང་ལོགས་བསྡད་ཚར་ར་ངས་ལབ་པ་ཨ་མ་ལབ་པ་ཁྱོད་ང་ཨེ་འདྲ་འཐེན་སོང་ལབ་པ། ང་ཚོ་དེ་ལ་ཨེ་འདྲ་འགྲོ་གི་མ་རེད་ད་ལབ་པ། ད་ངས་ལབ་པ་ཁྱོད་རང་སུད་སི་ལ་ཨེ་འདྲ་འགྲོ་ལུགས་སྲོལ་ཡོད་ཀྱི་རེད་ལབ། ང་ཚོ་དེ་ཊེན་སྒུག་མ་ད་ཊེན་འགྲོ་གི་རེད་ད་ལབ་པ་ར། ཁྱོད་འདི་ད་ཨོ་སི་ཊྲེ་ལི་ཡ་ཨ་རི་ལ་ཁྱོད་ཨེ་འདྲ་ཞིག་སྒུག་བསྡད་ད་བ་མདོག་ཉེས་ཞུས་ནས་ཡར་རྒྱག་གི་རེད་ད་ལབ་པ། ཧང་སང་ཞིག་ཁོ་ཡ། Oh my God ལབ་སོང་ཨ་ཅེ་ལབ་སོང་ར། next time ཨེ་འདྲ་མ་བྱེད་ཨ་ལབ་སོང་ར། ང་གད་མོ་ཡོད་རེད་ཟེར། ད་ལ་ཡ་ཡ་next time མ་བྱེད་གོ་ལབ་པ་ར་ཡ། ཨ་ཅེ་ལབ་སོང་། ཨ་ནི་མགོ་ནས་ཡ་ཨ་ལབ་པ། དང་པོ་མི་མར་བབས་བཅུག་ལབ་སོང་། ཨ་ནི་གཞི་ནས་ཡར་འཛུལ་ལབ་སོང་། སྐད་ཁོ་ར་རྒན་བཀའ་བཀྱོན་ད་སའིཌ་ལ་མི་བསྡད་ཡོད་ད། ཨེ་འདོད་ཁོ་ར་སྐད་ཆེ་དྲགས་རྒན། Be kind ལབ་སོང་ར། Kindness is free of cost ཨ་ཅེ་ལབ་སོང་ཡ། ཡོད་ཅོ་དུ་ཡ། ཨ་ལེ་ལེ་མ་ཡིན་ནའི་སེམས་པ་ནང་དཔེ་པ་རའུ་ཌི་བྱེད་བསྡད་ཡོད་ད། ཡིན་ནའི་ཁོ་དུས་ལ་ང་གད་མོ་རོ་ཤོར་བསྡད་ཡོད་རེད་ཡ། འོ་འདི་ཨིན་སི་ཌེན་ཊི་གཅིག་ཆགས་སོང་ར། ད་ཨིན་སི་ཌེན་ཊི་གཉིས་པ་དེ་ང་ཚོ་ཀོན་ཝི་ནི་ཡེན་སི་སི་ཊོར་འགྲོ་ཅིག་འགྲོ་བསྡད་ཡོད་རེད་ཡ། ད་འོང་དུས་དུས་ཡ་སྙིང་རྗེ་ཀོན་ཝི་ནི་ཡེན་སི་སི་ཊོར་ད་ང་ཚོ་ཀལ་གྷ་རི་མི་དེ་ཚོ་ཡིན་ན་ཧ་གོ་བདེ་བ་དེ་ངའི་བོད་པ་དེ་ཚོ་ཡིན་ན་ཀོན་ཝི་ནི་ཡེན་སི་སི་ཊོར་འགྲོ་དང་ཨེ་འདྲ་7-Eleven་འགྲོ་དང་གཡས་གཡོན་དེ་བ་ལ་ཧོམ་ལེ་སི་ཡོད་གར་སྙིང་རྗེ། དེ་ལ་ཧོམ་ལེ་སི་ཏིས་མང་པོ་འགྲོ་ཡོད་རེད་ཡ། ཨ་ནི་འོང་དུས་དུས་ཉིན་མོ་དེ་ལ་ནི་ཧོམ་ལེ་སི་ཅིག་གི་ཊར་བཏང་བསྡད་དེ་སྙིང་རྗེ། གི་ཊར་བཏང་བསྡད་དེ་དུས་དུས་ང་ཁོ་ཨ་ནི་སྤུ་གུ་ང་ཚོ་མོ་ནང་དེ་ཧོབ་ལ་ཁོ་བབས་ས། བབས་ནས་ཁོ་ག་བྱེད་དུ་ལབ་ན་ད་ལྟ་དགེ་ལས་ག་ཅིག་ཌའི་ཝར་སི་ཊི་སའིཌ་ལ་ང་ཚོ་ཇ་ཧོལ་ཌར་ཡོད་ར་ཨི་ཁུང་དེ་ནང་ལོགས་ཁོས་སྲན་མ་མང་པོ་བརྒྱངས་ཤོད་ས། སྲན་མ་པོ་ར་ཁྱེར་སྤྲད་ག་འགྲོ་ཅིག་ཁོ་ཡ། སྤྲད། ནེག་སི་ཊི་དེ་ལ་ད་ང་ལས་ཀ་སྐྱེལ་ག་འགྲོ་འགྲོ་བྱེད་དུས་ཙམ་པ་ལ་ཨ་ནི་འོང་དེ་ལ་ད་ག་སོབ་བའི་བྱེད་ཇ་འགྲོ་ཉོ་ག་འགྲོ་ར། དེ་དུས་ཙམ་པ་ལ་ནི་ཁོ་ཧོམ་ལེ་སི་ཅིག་ཟུར་ལ་ལངས་བསྡད་པ་མཐོང་ཞིག་ཡང་པེ་ཊྲོལ་པམ་གི་ཅིག་ཟུར་ཀ་བ་དང་བསྙགས་ནས་འདི་ལངས་བསྡད་རྒྱུ་རུ་བསྡད་བསྡད་རྒྱུ་རུ་མཐོང་ཞིག་ར་ཡ། ཨ་ཁོ་ལ་ཨ་ཅེ་ལབ་ས་ར། ང་ལ་པེ་ཤ་སྤྲད་ད་ལབ། དེ་དུས་ཁོ་ཕ་གི་ནང་ལོགས་ཀོ་ཡིན་མཐོང་མེད་ས་ར། ད་ཀོ་ཡིན་མེད་ས་ར། ཡོད་རྒྱུ་དེ་ཁོ་ངས་སྤྲད་ས་ར། ད་མེད་སྟོང་པ་ར། ཨ་ནི་ཁོ་ང་ལ་སྐད་ཆ་ཨ་ཅེ་ལབ་པེ་ཤ་སྤྲད་ད་ལབ་ས་ར། ག་རེ་བྱས་ཡིན་ལབ་པ། ཕ་ལ་དེ་ཧོམ་ལེ་སི་འདུག་ཨ་ནི་ང་འོ་འདི་ལ་པེ་ཤ་སྤྲད་ཡིན་ལབ་ས་ར། ཨ་ནི་ངས་རྙེད་ཚར་ཡིན་པ། ང་རྙེད་ཚར་གོ་ང་དང་རྙེད་ཚར། ཡག་པོ་ད་ར་སྙིང་རྗེ། ཧོམ་ལེ་སི་མཐོང་བ་དང་ལམ་སང་སྤྲད་ཡ་དྲན་ནས། ད་དེ་ཚོ་པུ་ར་སོ་སོ་ཨ་མ་དང་ཕ་མ་ཡི་ལབ་སྐོར་ར། ང་ཚོ་ཡིན་ནའི་ང་རང་ཨ་མ་ཡི་ལབ་སྐོར་སྙིང་རྗེ། སྒོར་མོ་2་ཡོད་ན་སྒོར་མོ་1་སྤྲད། སྒོར་མོ་1་ཡོད་ན་ཨ་ན་8་སྤྲད། 10་ཡོད་ན་ལྔ་སྤྲད་ལབ་ནས་ལབ་ཀྱི་རེད་སྙིང་རྗེ། ཨ་ནི་སྔོན་མ་དེ་བ་ད་ལས་ཀ་ལ་བཱས་ཞོན་འགྲོ་གི་ཡོད་འགྲོ་ལབ་དུས་ཙམ་རྟག་པར་ཞིག་ག་རེ་སྦོ་གི་ནང་སྲན་མ་ཁྱེར་ནས་འཇུ་ཨ་ལབ། གློག་བརྙན་སྤྲད་ནས་གློག་བརྙན་མཐོང་སུ་མཐོང་ནས་སྤྲད་ཨ་ལབ་སྙིང་རྗེ། ད་འོ་འདི་ཡང་འོ་འདི་འགྲོ་ང་ཚོ་ཨ་མ་ཡིས་ང་ཚོ་ལབ་ར། ད་ང་ཚོས་ལབ་རྒྱུ་དེ་ད་ཨ་ཅེ་སྙིང་རྗེ་ཁོ་ལ་ལབ་རྒྱུ་ཡོད་ཀྱི་ར། ཁོ་ད་སྤུན་ཀྱག་བུ་མོ་ཆུང་བ་ད་ཁོ་གཉིས་ལབ་རྒྱུ་ཡོད་ཀྱི་ར་ཡ། ཨ་ནི་ཁོ་ལ་ལམ་སང་ཨ་ཅེ་ལ་པེ་ཤ་སྤྲད་ད་ལབ་ར། ངས་ག་རེ་བྱས་ཡིན་པས་ལབ། ང་ཁོ་ལ་སྤྲད་ཡིན་ལབ། ཨ་ལས་ལབ་མ། ཨ་ངས་རྙེད་ཙམ་སྒོར་མོ་ག་ཚོད་དགོས་ལབ་པ། ཨ་ནི་ཁོ་ཡིན་ལབ་5་ལབ་ར། $5་སྤྲད་ད་ལབ། ཨ་ངས་ཧང་སང་ཧང་སང་ཏོ་$5་ད་དཔེ་མང་པོ་རེད་ཤག་ལབ་པ། ཁོ་ལམ་སང་ཁོ་རང་ཨ་ལབ་ང་ལ། ངས་འདི་ལབ་ད་ཡ། $5་མང་པོ་རེད་པས་ལབ་ང་ལ་ཡ། ཡ་ལས་$5་མང་པོ་རེད་ད་ལབ་པ། ང་ཕ་གི་ནང་ལས་ཤག་ལབ་ར། པར་སི་ཁོ་པར་སི་ཡོད་ར། ཁོ་པར་སི་ནང་ལས་ཤག་ཟེར་ར། གལ་སྲིད་ང་པར་སི་སྐྱོན་ན། I'm gonna give $20། ང་$20་སྤྲད་ས་ལབ་ཁོ་ལ་ཡ། མཇུག་ལ་ནི་རྙེད་ས་ཡིན་པ་ནི་སྒོར་མོ་5་དེ་སྤྲད་ཡིན་པ། ཁོ་ཀྲོ་སི་སྤྲད་ག་འགྲོ་སི། མཇུག་སྤྲད་ས་ར་ངས་སྐད་བཤད་ཡིན་པས་ལབ་མ། འོང་སྐད་བཤད་ཡིན་ས་ནི་འོང་འདི་ལ་ཡིན་ས་ར། ནི་ཁོ་ཡོང་འདི་ད་ང་ཧེལཔ་བྱེད་ཀྱི་རེད་ལབ་ལབ་འདུག་ཐུགས་རྗེ་ཆེ་ལབ་འདུག་ས། ངས་ལན་ད་ཁྱོད་ཁོ་ལ་སྒོར་མོ་པེ་ཤ་སྒོར་མོ་5་སྤྲད་ས་ད་ཁྱོད་ལ་ག་རེ་རག་སོང་ལབ་མ་ངས་ཡ། ཁོ་ག་རེ་ལབ་ལན། ང་སེམས་པ་སྐྱིད་པོ་ཆགས་ལབ་ས་ད། བསམ་བློ་བཏང་ད་ལོ་15་སྤུ་གུ་གཅིག་འདི་འདྲའི་ལ་ར་ད། ད་ཞུ་བིག་ཌིལ་དུ་མ་རེད་ད། མི་ལ་སློབ་སྦྱོང་མཁས་པ་བཟོ་ཡ་ལས་སླ་པོ་དང་སློབ་གྲྭ་ལ་བཏང་ཅིག་ཡོད་སློབ་སྦྱོང་མཁས་པ་ཆགས་ཡ་དང་ཅིག་སུ་པི་རི་ཡར་ཆགས་ཡ་དང་མི་གཞན་པ་ཅིག་ལས་ཡག་ག་ཆགས་ཡ་དེ་ལས་སླ་པོ་རེད་ར། ཡིན་ནའི་མི་སེམས་པ་བཟང་པོ་བྱས་ཏེ་དཔེ་དཀའ་ལས་ཁག་པོ་རེད། ད་ལྟ་དུས་ཚོད་དེ་ལ་དངོས་གནས་ལས། ད་ང་འགྲོ་ཡིན་ན་ང་སྔོན་མ་སྨན་ཁང་རྙིང་པ་དེ་ལ་ང་གཤག་བཅོས་བཏང་ས་ལས་ཀ་བྱེད་དགོས་རེད། གཤག་བཅོས་བཏང་ས་ལ་ང་གཙང་མ་བཟོ་མཁན་ལས་ཀ་རེད། ད་ང་ཚོ་གཤག་བཅོས་བཏང་ས་བའི་ཅིག་ཨོ་ཊི་ལ་ཨོ་ཨར་རུམ་ཡོད། ཨོ་ཨར་གི་ཐེ་ཊར་དེ་ཡོད་11་རེ་གཅིག་ཡོད་རེད། ང་ཚོ་ནང་ལོགས་མི་རོགས་པ་གསུམ་ཡོད་རེད་ད། གསུམ་ནི་མཚམས་མཚམས་ཡོད་དེ་ག་རེ། ཨོ་ཨར་གི་གཙང་མ་བཟོ་ཡ་གི་ཅིག་རུམ་དེ་ཚོ་མཚམས་མཚམས་སར་ཇི་ཡོད་དུས་ཚོད་གཅིག་ལ་ཚར་ན། རུམ་ལྔ་མཉམ་འདོན་གི་ར། རུམ་ལྔ་མཉམ་དུ་འདོན་དུས་ཙམ་པ་ལ་ཡ། ཨེ་འདིར་ད་མི་གསུམ་འདི་རུམ་ལྔ་མཉམ་འདོན་ན། མི་གསུམ་འདི་ཁ་ཁ་འགྲོ་ཅིག་རུམ་གཅིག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 ་བྱེད་ག་འགྲོ། ད་ང་ཚོ་རུམ་གཅིག་གཅིག་གཅིག་བྱེད་ག་འགྲོ་ར། ཨ་ནི་རུམ་གསུམ་འདིའི་ནང་ལོགས་ལ་མི་གསུམ་འདི་རུམ་སུ་འཇོག་ག་ཚར་ན་ཡ་ནེག་སི་རུམ་གཉིས་འདི་ལ་བྲེལ་བ་སིབ་སིབ་གཙང་མ་བཟོ་ག་འགྲོ། ཁ་ཅིག་ལབ་ན་ནེག་སི་པེ་ཤེན་འདི་ཝེཊ་བྱེད་དུས་སར་ཇི་བྱས་ལ་ཡ། ད་སར་ཇི་རི་འདྲ་མི་འདྲ་ཡོད་རེད། ཁ་ཤས་ག་རེ་རི་བོ་སར་ཇི་བྱེད་མཁན། སྙིང་གི་སར་ཇི་བྱེད་མཁན། ཀླད་པ་ཡི་སར་ཇི་བྱེད་མཁན། ད་དཔེ་མང་ནད་པ་དཔེ་མང་པོ་རེད། འོན་ཀྱང་ང་ཚོ་བྲེལ་བ་བྲེལ་བ་བྱས་འགྲོ་དགོས་རེད་ཡ། འགྲོ་དུས་ཙམ་པ་ད་འདི་ནང་ལོགས་ལ་ནར་སི་ཡོད་རེད། སར་ཇན་ཡོད་རེད། ད་ག་རེ་ཨེ་ནེ་སི་ཐེ་ཤི་ཡ་གི་ཅིག་ལས་ཀ་བྱེད་མཁན་ཡོད་རེད། ད་སྣ་ཁ་མང་པོ་ཡོད་ར། ད་ང་ཚོ་ཧའུ་སི་ཀི་པིང་ཀེ་ཊ་གོ་རི་ནང་ཚུད་དགོས་ར། ད་འདི་ནང་ད་ཚང་མ་སློབ་སྦྱོང་ཡོད་མཁན་ར། ད་སློབ་སྦྱོང་ཡོད་མཁན་རེད། ད་ཡིན་ནའི་སློབ་སྦྱོང་ཡོད་མཁན་ཡིན་ནའི་བས་ར་འདི་བར་ལ་དཔེ་ཁྱད་པར་ཡོད་རེད་ཡ། མི་ལ་བསམ་བློ་བཏང་སྟངས་དང་མི་ལ་ཅིག་བྱེད་སྟངས་དང་ཡོད། ནར་སི་ཁ་ཤས་ཡོད་ར། ནར་སི་དང་སར་ཇན་ཁ་ཤས་ཨེ་འདྲ་ཡག་པོ་རེད། ད་ཨེ་འདྲ་བྲེལ་བ་འཚུབ་འཚུབ་པོ་ང་ཚོ་བྱེད་དུས་ར། ནར་སི་དང་ཌོག་ཊར་ཁ་ཤས་ཡོད་ཡ། ང་ཚོ་མཉམ་དུ་ཧུར་ཐག་པར་ཐག་ཕྱི་རོགས་བྱེད། གཙང་མ་བཟོ་རོགས་བྱེད། རོགས་པ་བྱེད། ཁོ་ཚོ་ང་ཚོ་ལས་ད་མཐོ་བ་ར། གནས་ཚད་མཐོ་བ་རེད། ཡིན་ནའི་ཡང་ཁོ་ཚོ་གིས་ད་ཨོ་ནེག་སི་པེ་ཤེན་འདི་སླེབས་དགོས་རེད། བྲེལ་བ་ཡོད་རེད། སྙིང་རྗེ། ཁོ་ཚོ་ལ་རུམ་གསུམ་སླེབས་ཤག་ཁོ་རང་ཚོ་གིས་ད་སྙིང་རྗེ་ཧུར་ཐག་པར་ཐག་བྱེད་ཀྱི་འདུག་ཡིན་ནའི་ཡང་ད་མགྱོགས་པོ་ཚར་གོ་མ་ར། ཨོ་འདི་དུས་ཁོ་ཚོ་རོགས་པ་བྱེད། ཁ་ཤས་ཡོད་ད། ཁ་ཤས་ཡ་མེར་ག་ཅིག་ལབ་ན། སོ་སོ་ལས་ཀ་མ་རེད་ལབ་ཡ། ཁོ་ཚོ་ང་ཚོ་ལ་ང་རང་ཚོ་པ་ཡི་ལས་ཀ་ང་ཚོ་ཡིན་དུས་ཁོ་ཚོ་ཇོིན་བྱེད་མ་ར། ཁོ་ཚོ་ཕོན་ལྟ་རྐང་པ་ཨེན་གཅིག་གང་གཅིག་བཞག་ནས་བསྡད་བསྡད་ཀྱི་རེད། འདི་ནང་སར་ཇན་གཅིག་ཡོད། སར་ཇན་དེ་རྒད་པོ་རོ་ཅིག་ཡོད་ད། ཨེ་འདྲ་མི་བཟང་པོ། ཨེ་འདྲ་མི་བཟང་པོ། ཁོ་ཡོད་ད་ཡ། དེ་འདྲའི་བསྡད་བསྡད་ཡ་མཐོང་ར། ང་ཚོ་ཤི་ནང་པ་བྱེད་སྡོད་རྒྱུར་བྱེད་ར། སའིཌ་ལ་ནར་སི་ཚོ་ལས་ཀ་མེད་ཡོད་རོ། ཨེ་འདྲ་བསྡད་བསྡད་ཀྱི་ར། ཕོན་འགྲོ་ལྟ་དེ་ཀ་སྐྱུག་བོར་བཏང་གི་རེད་ཡ། ཁོ་ཚོ་ལ་རོགས་པ་བྱེད་ལབ་ནས་ཡ། ཨ་ནི་ཁོ་རང་ཡིན་ན་ག་ཅིག་ལབ་བ། ཁོ་རང་ད་སྙིང་ག་ཅིག་སར་ཇི་རི་སར་ཇི་བྱེད་པོ་ར་བྱེད་ཟེར་པེ་ཤེན་ཡོད་ཁྱེད་ནི་རི་ཀ་བ་རི་ལ་བཞག་ཁོ་རང་ཚུར་སླེབས། ང་ཚོ་གད་སྙིགས་པོ་ར་བསྡུ་རོགས་བྱེད་ག་སླེབས། གད་སྙིགས་བསྡུ། གད་སྙིགས་པོ་ར་གཡུག་ཨ་ནི་ཚོ་ཉི་མ་གཅིག་འོན་ཏེ་ལན་ད་སར་ཇན་འདི་ཡོད་སྙིང་རྗེ་གད་སྙིགས་པོ་ར་ཁྱེར་འགྲོ། ཁོ་རང་པེ་ཤེན་ཕ་སྐྱེལ་ཚར་ད། ད་ཁོ་རང་པེ་ཤེན་འདི་ཕ་གི་ལ་བཞག་ག་ཅིག་ནི་ཧོ་ཤི་སླེབས་རྒྱུ་དང་ཅིག་ཡོད་ར། ད་ཁོ་རང་ལ་པྲོ་སི་ཇར་གཞན་པ་འགྲོ་དེ་ཡིན་ན་ཁོ་ཚོ་ནར་སི་ཚོ་སྐད་ཆ་བཤད་ཀྱི་ར། དེ་ཤུ་རུ་ང་ཁོ་ཚུར་སླེབས། ཁོ་ཚུར་སླེབས་ར། ང་ཚོ་ཅིག་གར་བེཇ་ལི་ནེན་པོ་ར་ཁྱེར་འགྲོ། ཁྱེར་ར་གཡུག་ར། ད་འདོད་ཚུར་སླེབས་ཉི་མ་གཅིག་ང་ཨེན་ཅིས་ཏེ། མོབ་བྱེད་རོགས་བྱེད་ག་ལ། ཨ་མ་ངོ་བོར་ཚ་ཁོ་རང་ལས་ཀ་མ་ར། ཁོ་རང་སར་ཇན་རེད་ར། ངས་ཅིག་མོབ་བྱེད་རོགས་བྱེད་ག་ལ་འདུག་ར། ཨོ་ལེན་པ་ང་ཏིས་ལེན་པ། Are you sure ལ་ད་ཁྱོད་རང་ཧེན་ཌལ་བྱེད་ཐུབ་ཀྱི་ཡོད། ཁྱོད་རང་འདི་རོགས་པ་དགོས་པས། ག་རེ་ལ་རོགས་པ་དགོས་པས་ང་ལ་ལབ་ལ་ཟེར་ཡོད། ཌོག་ཊར་གྱིས་ཡ། ཨོ་ང་རོགས་པ་དགོས་མེད། ང་ཏིས་ལ། ང་ཚོ་ཡང་བོད་པ་ཚོ་སྙིང་རྗེ་འཚེར་གྱི་འདུག་སོ་སོ་ལས་ཅིག་ཡག་ཅིག་ད་མཐོ་བ་ཅིག་སོ་སོ་ལ་རོགས་པ་བྱེད་དགོས་ལ་ར་འཚེར་སྣང་ཡོད་ར། ད་ཅིག་ང་རང་ཚོ་ལས་ཀ་དེ་ཁོང་ཚོ་བྱེད་ག་སླེབས་འདུག་ལབ་ནས་ཡོད། ངས་ལབ། No, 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 I'm okay ལབ་པ། I can finish it ལབ་པ། སྙིང་རྗེ་ཡང་འདི་ཁོ་ཡི་ནར་སི་ལ་འགྲོ་ཕྱི་རོགས་བྱེད་ལབ་ནས་ཡོད། ནར་སི་ཚོ་པོ་ར་ཕྱི་ར། རུམ་འདི་ནམ་རྒྱུན་ཡོད་སྐར་མ་15་20་འགོར་དགོས་ན་ཚར་ཡ་ཡོད། སྐར་མ་50་ནང་ཚར། འོ་འདི་འགྲོ་ད་ཁོ་རུ་ད་ཨོ་ཨར་འདི་ནང་སར་ཇན་ག་ཚོད་ག་ཚོད་ཡོད་རེད། ཡིན་ནའི་ཁོ་རུ་བསམ་བཏང་མཁན་སུ་ཡང་ཡོད་མ་རེད། ད་ཁོ་སྙིང་རྗེ་སེམས་པ་བཟང་དྲགས་ནས་ཡོད། ཁོ་ཡང་འདི་ང་ཚོ་ལ་ཡ་ཐུགས་རྗེ་ཆེ་ལབ་རེད་ཡོད། ཁོ་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་བཟོས་ཤག་ང་ཚོ་གི་ལས་ཀ་འདི་དཔེ་ཡག་པོ་བྱེད་ཀྱི་འདུག་བཀའ་དྲིན་ཆེན་པོ་འདུག་ཁྱོད་ཚོ་མེད་ན་ད་ང་ཚོ་ཁག་པོ་བྱེད་ཐུབ་མ་རེད་འགྲོ། འདི་ང་ཚོ་བེ་མེ་ཇར་ང་ཚོ་ཀ་བ་འགྲོ་ང་ཚོ་བཟོ་ཤག་ཡང་ཁོ་རང་ར་ད་སར་ཇན་འདི་མེད་ཁོ་རང་ར། ཡིན་ནའི་ཁོ་ང་ཚོ་དཔེ་བསྟོད་བཏང་གི་རེད་ཡ། ཁྱོད་ཚོ་དཔེ་དཀའ་ལས་རྒྱག་གི་འདུག་ཁྱོད་ཚོ་ལས་ཀ་ཨེ་འདྲ་བྱེད་ཀྱི་འདུག་ངེད་ཀྱི་མེས་ཡོད་ར། ད་ངེད་ཀྱི་མེས་ཨེ་འདྲ་མང་པོ་བཟོས་ཅིག་ཁྱོད་ཚོ་པུ་ར་གཙང་མ་བཟོས་འདུག་ལབ་ཨེ་འདྲ་ལབ་འདིར། ལ་སི་ད་ང་ཚོ་རོགས་པ་ཅིག་སྙིང་རྗེ་ཁོ་ལ་ཀཊ་སྟེར་ཀཊ། ཨ་ནི་ཁྱོད་དཔེ་ཀའིན་ཌི་འདུག་འདི་ལ་ཀཊ་སྟེར། ཁོ་ཡོད་དགའ་ཞིག་སྙིང་རྗེ་ཁོ་ཡིན་ལ་ས་མ་ཡིན་དེ་ཡིན་ལ་ཁྱོད་ཚོ་ལས་ཀ་དཔེ་དཀའ་ལས་རྒྱག་གི་འདུག་ལ། ཨ་ནི་ངེད་ཀྱི་བཟོས་རྒྱུ་ལ་མེས་ཡོད། ནང་ལོགས་ད་ཁྲག་དང་འགྲམ་ར་འཐོར་རྒྱུ་པུ་ར་ཁོ་ཡི་བཟོས་རྒྱུ་ཡིན་ལ་བར་སྙིང་རྗེ། འོ་ཅིན་ཁོ་རང་གི་མེས་དེ་ཁོ་རང་ཁྱི་འགྲོ་གི་ཁོ་རང་གི་ད་ག་རེ་བྱེད་ཐུབ་ཐུབ་ཁྱོད་ཚོ་རོགས་པ་བྱེད་ཡ་གི་ཐབས་ཤེས་བཏང་གི་ཡོད་ལ། ད་མི་བཟང་པོ་ར་བསམ་བཏང་ན་འོ་ཅིན་ལ་མི་ཡ་མཁས་པ་ཆགས་ཡ་ད་མང་པོ་ཡོད་རེད། མི་བཟང་པོ་ཆགས་ཡ་དེ་དཀའ་ལས་ཁག་པོ་འདུག་ད་འོ་ཅིན་ཡ་ད་ཁོ་སློབ་སྦྱོང་མཇུག་མ་ག་འདྲས་ཆགས་ཀྱི་ཡོད་ཆགས་ཀྱི་མེད་འདི་ད་ང་ད་ལྟ་པི་རི་ཌིག་བྱེད་ཐུབ་མ་ར། ཁོ་གཅིག་བྱས་ན་ཡག་པོ་ཆགས་ཀྱི་རེད། གཅིག་བྱས་ན་ཡག་པོ་ཆགས་ཀྱི་མ་རེད། ཧ་གོ་མེད། ད་ལྟ་ལོ་15་ད་ད་ལྟ་གཞི་ནས་ལྟ་རྒྱུ་རེད་དེ་ར། ཡིན་ནའི་ཡང་ཁོ་ཡི་ད་ལྟ་ལོ་15་པ་ཡི་ཁོ་ཡི་བསམ་བློ་འཁྱེར་སྟངས་འདི་མཐོང་ར་ང་རང་ཏིས་ཅིག་སོ་སོ་བརྩེ་བ་ལ་ཨོ་ང་ཁོ་ཅིག་ཨ་སུ་རེད་ལ་པ་རའུ་ཌི་རོ་ཞིག་སླེབས་སོང་ཡ། ཨ་ནི་ཧོབ་ཧྥུ་ལི་ད་ཁོ་རང་གི་ད་ལྟ་ག་རེ་ཅིག་སྤྱོད་པ་དང་ག་རེ་ཡོད་དེ་ཡོད། ཨ་ནི་ད་ལོ་ནས་ལོ་ལོ་ནས་ལོ་ཁོ་རང་ཡར་ཆེན་པོ་ཆགས་ནས་ད་འདི་སྤྱོད་པ་དེ་ནི་ཁྱེར་ནས་འགྲོ་ཡ་གི་ད་སྨོན་ལམ་ཡོད། ད་ལ་ད་ཐུག་མ་ར། ད་མི་ཡར་ཆེན་པོ་ཆགས་ནས་ཅན་བྱས་ཆགས་སྲིད་ཀྱི་རེད། ག་རེ་ནས་བྱུང་སྲིད་ཀྱི་རེད། མི་ལ་དེ་ད་མི་རྟག་པ་ཡིན་དུས་ཙམ་ཧ་གོ་ཡ་ད་མི་འདའ་ཡོད། མི་དེ་ག་དུས་འགྱུར་བ་འགྲོ་ཡ་ཧ་གོ་ཡ་ཡོད་མ་རེད། ཡིན་ནའི་ད་ང་རང་སྨོན་ལམ་འོ་འདི་རང་རྒྱབ་ཡོད། ད་ཁོ་རང་གི་གཤིས་ཀ་ད་ལྟ་བསམ་བློ་བཏང་སྟངས་དང་གཤིས་ཀ་བརྗོད་ར་དེ་འདྲའི་རང་ཞིག་ད་ཀེ་རི་ཕོར་ཝར་བྱེད་ཡོད་ཀྱི་སྨོན་ལམ་ཡོད་རེད། ཨ་ནི་ད་ངས་འདི་བ་ལ་ཁོ་ཡ་ཁ་སང་ལས་འོག་ཚོ་སྒྲིག་འགྲོ་བྱེད་ཀྱི་ཡོད་ཅིག་ཨེ་ཌིཊ་བྱེད་ཡོད་ར། འདི་ལྟ་ད་ཡོད་ཅོག་ཙོ་ཁོ་ཡ་པེ་ཤན་དཔེ་ཡོད། ད་ཁོ་ལས་འོག་བཟོ་དུས་ཙམ་པ་ཆུ་ཚོད་3་4་ཆུ་མེད་ནི་ཁོ་ར་ལས་འོག་སྒྲིག་འདི་ཨ་ལྟ་རོ་བྱེད། ཚང་མ་མེ་སི་རེད་ཤག་དང་པོ། You have to clean up first. This is a, དེ་ཁ་པེ་རོ། ཁ་པེ་མེ་ཁ་པེ་མེ་ང་དེ། འདི་ནང་ཁྱི་ཇུ་པ་སུད་སི་ལན། འདི་ལ་ཞལ་ནི་མར་ཞིག་འགྲིག་ནི། ད་ཁོ་འགོ་ཚུགས་འདུག་ངས་བི་ཌིའོ་གེ་གེ་ཆུ་གོ་ཁོ་ལེ་གོ། འདི་སྙིང་རྗེ་མོ་མོ་སྒོ་ལ་ཡོད་འདུག་ར། སོ་ད་ད་ཏའོ་ཨ་འདི་སོ་ད། ད་སི་ཊར་ཊིང་ལ་སི་ཊར་ཊིང་། ཨ་མ། ཅོ་ཅོ་ཝེཊ་བྱེད་ལ། ཅོ་ཅོ་བིལ་ཌི་བྱེད་དགོས་ལ། ཅོ་ཅོ་བཟོ་དགོས་ལ། ཏིས་དགོས་ལ་ཝེཊ་བྱེད་དགོས་ལ། ཝེཊ་བྱེད་དགོས། ཅོ་ཅོ་བཟོ་འདུག་གི་འདུག་དེ་བཟོ་གི་འདུག We have some things to plan. ཨ་ཇི་ལ་ཏིས་ཅིག་ད་རིང་བཟོ་གི་ལ། ཏིས་ད་གང་ད་ཚང་མ་བཟོ་རུ་འདུག་མོ་ཊ་ཞིག་མོ་ཊ་མིང་ག་རེ། ཕོར་ཤི། ཐི་ར་ཕོར་ཤི། ཡོང་ར་ཐི་ར། ཨོ། ཐུ་ཅིག་ལེ་གན། ཕོར་ཤི། ཨོ། གོ་ག་ཤི་ད་this time། དེ་ལ་ཡ་ལས་ཀོ་འཛུགས་ཁར་དུ་ལོ་attention to detail དུ། དེ་སི་ཊི་རིང་ཝིལ་དེ་སྐོར་ར་རྒྱག་དུ་ར་འདི་འདི་ཕྱིན་ཡོ། འདི་ཁར་ལ་མེ་གེ་ཊི། གེ་ཊི་དེ་ཚོ་ཡར་མར་བཏང་ཡ་དུ་ར། གེ་ཊི་ར། འདི་ཁར་ལ་མེ། ཧེན་ཌི་བྷི་རེག། ཧེན་ཌི་བྷི་རེག་དེ་ཡོ་ཡར་བཏང་ཡ་དུ་ར། Attention to detail། སྒོ་ཕེ་ད་ད་ལྟ་ཁོ་སྒོ་བཀར་ཡིན། ཝའོ། འདི་ད་དོ་ཉེ་ཁྲ་ཤི། དེ་སི་ཊིལ་འགྲོ་ནི་འཛུགས་པོས། ད་དེ་ཁོ་ལོ། ཁོ་ཡིན་ན་སི་ད་ར་ཉི་མ་སང་ཉིན་ནས་ང་ལས་ཀ་འགྲོ་ར་ཆ་མེད་རང་མར་ད་ལེན་པ་ཨ་ནི་ཁ་ཡ་མ་རེད། ང་ཆུ་ཚོད་ག་ལེ་ག་ལེ་བཟོ་ཡ་ཡིན་ལ་སི་ར་ཡ། པར་གཅིག་བཟོ་ཡ་ཡིན་ལ་སི་ད་གང་ཞིག་པར་གཅིག་ད་གང་ཞིག་ས་ད་ཆུ་ཚོད་6་པ་ནས་བཟོ་ཡ་འགོ་བཙུགས། ཆུ་ཚོད་6་པ་7་པ་8་པ་ཆུ་ཚོད་2་6་ས་དུ། So 2 hours. ཧོ། 2 hours ནང་ལ་ཚར་མི་འདུག་བས་ད་འདུག་བས། Continue this 2 hours. དེ་ལ་ད་ཁོ་ག་རེ་བློས་བཏང་ནས་བློས་བཏང་འདུག་ཁོ་ད་ལྟ་བར་དུ་ཁ་ལག་ཡ་གོ་ལ་མ་སི་དེ་བློས་བཏང་ཚེ། ཡག་པོ་དཔེ་འགྲིག Love it. ད་དེ་དེ་བཞག་ར་ང་རམ་ལ། བཞག་མ་རེད། དེ་རི་མེམ་བྷ་རེན་སི་བཞག་མ་ར་ང་རམ་ལ། ནང་ཁྱེར་རེད། འདི་ང་རི་མེམ་བྷ་རེན་སི་ཞིག་ར་ཤེས་ཉེན་ག་ཅི། ག་ཅི་ནས། ཆུ་དེ་བཟོ་ནས་ང་རམ་བཞག་བཞག་དེ། ཆུ་མ་ལེན་ང་ཤོག་ས་ཅི་རྙེད་ཙ་དེ་བ་ཡ། དེ་བཟོ་ཅེ་ཨ་ཅི་རམ་བཞག་བཞག་ཞིག་ལེན་པ། བཞག་ཁོ་རང་མི་ལས། ལག་པས་ཕུང་མི་འདུག་ཡག་པོ་ཞིག་ཝུ་འདི་ལུག་ལིང་བཏང་གི་འདུག་ད། ཡ་ད་འདི་ག་གི་ཡོད། ཨོ་ཨོ་ཁེ། ད་ཅུ་ལ་ཕི་ནི་ཤིང་སྟོན་ངོ་ལོ། ཁོ་བཟོ་དེ་ཁོ་ཕ་གི་ནི་ཀར་ཊུན་འགྲོ་འདི་ལྟ་མི་ཚུགས་གི། ད་ལུག་ལུག་མི་འདུག་ད། ཁོ་ཡ་མ་འདི་ཨོ་ད་མི་འདུག Porsche ར་Porsche. That's how you pronounce? Porsche. Porsche. Porsche ལ་དངོས་གནས་ད་ཉོ་ཐུབ་མ་སོང་ནས་ངས་ཁོ་ལ་Porsche རྫུན་མ་ཅིག་ཉོ་ནས་སྤྲད། ཡེ་མ་ད་ཁོ་ཕྲོན་ཊི་སའིཌ་ལ་ཝོག་བྱེད་ཡོད་རེད། བེག་སའིཌ་ཚང་མ་ཚར་སོང་། Wow, see, Acho, what he made. Look. Sorry, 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 Acho, sorry. འདི་ད་ལེ་ལོ་ར་འདི་གཅིག་ཅིབ་སི་འགྲོ་ཅིག་ཟ། Porsche འདི་གོ། ཨེ་འདྲ་མ་རེད། ཨེ་འདྲ་མ་རེད། ཁ་རེ་ཡོད་ཌེ་ལི་ཀེཊ་དུ། ཡ་ཅི་དེ་ལ་བཟུང་གི་རུ་དེ་ལ་བཟུང་ཡ་མ་རེད། Okay, sorry. Very delicate. འདི་སུ་མེད། Okay, look. ཨ་ཅོ་ག་རེ་བཟོ་དོ། ཀར། ཅར་མ་རེད་ཀར། ཡ། ཟིང་གེ་ཤི་དེ་ལ། ཟིང་གེ་ཤི། སུ། ཆུ་ཚོད་ག་ཚོད་ད་ཆུ་ཚོད་10་པ་ཟིན་ལོ་ད་བས། ཆུ་ཚོད་6་པ་ནས་སི་ཊར་ཊི་བྱས། There's something wrong and I have to restart. Four is not. ད་དེ་རི་སི་ཊར་བྱེད་དེ་ཤི་ད་ཡང་ནོར་སོང་ལ་ཤི། དཀའ་ལས་ལ། ཚར་རེད་ད། ཨ་མ་attention to detail འདུག་ར་འགྲོ་ཡ་དང་། གློག་མི་འདུག་ནི། ཧེཌ་ལའིཊ་གོ། The Milky Road is leading us up into the trees. ད་དེ་སིབ་སིབ་དེ་ཚོ་ག་རེ་ནི། དེ་སིབ་སིབ་དེ་ཚོ་གར་གོ་མར་ཆུ་སིབ་སིབ། བུ་བུ་མ་མི། མ། ནོ་འུ་གི། ལག་པ་བི་ཆང་ཡང་མ་རེད། ཁོ་ལ་སྤྲད་ཡིན་པས་བརྙན་པ། མི་གཞས་བཏང་མཁན་འདི་ལ་སྤྲད་ཡིན་པས། ཨོ་སྤྲད། ག་ལ་thank you ལབ་སོང་། ཨོ་thank you ལབ་སོང་། འགྲིག་དེ་ལ་ཡང་གློག་བརྙན་ཅིག་མཐོང་སོང་ལམ་སང་འོ་ར་ཁོ་ལ། ཨ་ཅེ་ལུ་ལ་ཆག་པ་ལ། He's homeless. ཧོམ་ལེ་སི་ཡིན་ན་ག་ཅིག་འགྲོ། པེ་ཤ་སྟེར་དགོས་རོ། པེ་ཤ་ག་ཅིག་འགྲོ། ང་ཚོ་པེ་ཤ་ཡོད་རོ། ཁོ་པེ་ཤ་ཡོད་མ་རོ། ཁྱེད་ཚོ་པེ་ཤ་ཡོད་རོ། ཁོ་པེ་ཤ་ཡོད་མ་རོ། ཁོ་མ་ཚོ་སྟེར་དགོས་རོ། ཁོ་མ་ཚོ་སྟེར། How much you wanna give? Five. ཨ། $5. 5. $5. ཨ་མ་གི་ཤི་ན་ཡོད། $5 སྤྲད། $5 སྤྲད་ན་ག་ཡིན་མ་རེད། ཁ་ཡོད་རེད་$5་མང་པོ་ཡིན་མ་རེད། མང་མ་རེད། ང་པེ་ཤ་ཡིན་ན་I would give him like 20 bucks. ཨ་མ་ཕྱུག་པོ་20་bucks་སྤྲད། ཨོ། ག་རེ་བྱས་ནས་སྤྲད་འོ་སྤྲད་ག་རེ་བྱས་ནས་སྤྲད་འོ་ཁོ་ལ་ཕན་ཆེད་སྤྲད་དགོས་རེད། ང་ཚོ་གཅིག་པུ་ཕན་སེམས་པ་ནང་ཕན་ཡོད་རེད། ཨ་ཤི་ཇུ་ད་སྤྲད་ག་ཅིག་ག་ཅིག་རྗེས་ཁོ། སྐད་ཆ་ཡག་པོ་བཤད། སྤྲད་ས་ད། Oh, thank you. I hope it will help. Yeah, thank you. It will help us. Good. ད་སེམས་པ་ནང་སྐྱིད་པོ་ཡོད་རེད། ཁྱོད་སེམས་པ་སྐྱིད་པོ་ཡོད། ཁྱོད་སེམས་པ་སྐྱིད་པོ་ཡོད། ཁོ་སེམས་པ་སྐྱིད་པོ་ཡོད། ང་། ཁྱོད་སྐྱིད་པོ་རེད། ཨོ། ཧོམ་ལེ་སི་རོགས་པ་བྱས་ན་ཁྱོད་སེམས་པ་སྐྱིད། ཧོམ་ལེ་སི་རོགས་པ་བྱས་ན་ཁྱོད་སེམས་པ་སྐྱིད་པོ་བྱེད་ཀྱི། ཨོ། ནའིས། མ་རེད། རེད། Good. ད་ཡ་སུད་སི་ལ་མར་ལོག་དུས་པུ་ར་ཅི་ཏོས་རྐྱང་རྐྱང་ཁྱེར་འགྲོ་ཡ་བྱས་ལེ། པབ་ཅི་ཏོས། ཨ་ཡ་འདི་ད་ང་བསྟན་མི་ར་ཁོ་རོས་ཁོ་རོས་ལྟ་ཡ་ད། ཧོཊ་ཅི་ཏོས། ཨ་ནི་the main thing ད་འདི་ར། Maple syrup. Maple syrup. མཉམ་པ་སྤྲད། ད་ཡང་འདི་མཉམ་པ་འགྲམ་འདྲ་ཡོད་རེད། དེ་ཚོ་སྤྲད་མེད། ད་ཁོང་ཚོ་འདི་རང་མར་ལ་ས། འདི་དང་འདི་ཊར་ཀི་ཟེར། མ་ཤི་ཀི། པེག་བྱེད་དུས་ཅ་ལག་ཉུང་ཉུང་པེག་བྱེད་བྱེད་བྱེད།